རྣམ་པ་ཚོ་སྐུ་ཁམས་བཟང་། ད་ང་རའི་ཕོ་བྲང་པོ་ཏ་ལ་གི་ལོ་རྒྱུས་མདོར་བསྡུས་ཙམ་ཞུ་མཁན་ཡིན། ང་རང་ཕོ་བྲང་པོ་ཏ་ལ་གི་ལོ་རྒྱུས་སྔོན་མ་མཐོང་མྱོང་ཡོད་ཀྱང་། ད་དེ་ནས་ང་རྒྱ་ནག་གནས་པའི་སྐབས་ལ་ད་ལོ་རྒྱུས་མང་པོ་མཐོང་མྱོང་ཡོད། ཕོ་བྲང་པོ་ཏ་ལ་གི་ལོ་རྒྱུས། ཡིན་ན་ངོ་མ་མེད་ཙང་ང་གང་ཡང་བསམ་གི་མི་འདུག་གང་ཡིན་ཟེར་ན། ད་ང་ཚོ་བོད་ལ་ཡུལ་སྐོར་ཡོང་མཁན་90%ཟེར་ན་རྒྱ་མི་ཡིན་པ་དང་། 10%ཟེར་ན་ཕྱི་རྒྱལ་མི་ཡིན་པ། ད་དེང་སང་བོད་རིགས་ཀྱིས་ཀྱང་ཕོ་བྲང་པོ་ཏ་ལའི་ལོ་རྒྱུས་ངོ་མ་དང་མ་མཐུན་པ་བཤད་ཙང་ང་སེམས་ཞེ་པོ་སྐྱོ་གི། དེ་ནས་ངས་བཤད་ཙང་མ་ཤེས་ས་བཤད་ཙང་ནས་ཁ་ལ་ཉན་གི་མི་འདུག་ད་འདི་ནས་མི་ལ་ཡིད་ཆེས་མཁན་ཡང་ཆོག་འདུག་ད་དེ་རིང་ང་རའི་ལོ་རྒྱུས་མདོར་བསྡུས་ཙམ་ཞུ་མཁན་ཡིན། ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ནས་ད་ཕོ་བྲང་པོ་ཏ་ལ་གི་ལོ་རྒྱུས་ངོ་མ་འདི་ནང་ལ་ད་དུས་ཚོད་འདི་ག་འདྲ་ཡིན་ཟེར་ན། ག་འདྲས་སུ་འཁོད་འདུག་ཟེར་ན། དུས་ཚོད་སྐོར་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་དུས་རབས་7པའི་སྐབས་ལ་བཞེངས་པ་དང་། དེ་ནས་དུས་རབས་17་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ལ་རྒྱ་སྐྱེད་བཏང་པ། དུས་རབས་20་རྒྱལ་བ་སྐུ་ཕྲེང་13་ཐུབ་བསྟན་རྒྱ་མཚོའི་སྐབས་ལ་བཞེངས་ཚར་བ་ཡིན་པ་དང་། དེ་ནས་ད་1960རག་རྩིས་ལོ་ཟླ་བ་3པའི་ཚེས་པ་4ལ་ཀྲུང་ཧྭ་མི་དམངས་ཀྱི་རིག་གནས་ཤུལ་བཞག་ནང་ཚུད་པ་དང་། དེ་ནས་1994ལོ་ཟླ་བ་12ཀྱི་ཚེས་པ་17ལ་འཛམ་གླིང་གི་རིག་གནས་ཤུལ་བཞག་ནང་ཚུད་པ་དང་། ཕོ་བྲང་པོ་ཏ་ལ་དེ། དེ་ནས་2003ལོ་ལ་གཙུག་ལག་ཁང་དང་ནོར་བུ་གླིང་ག་བཅས་ནི་འཛམ་གླིང་གི་རིག་གནས་ཤུལ་བཞག་ནང་ཚུད་འདུག་ཕོ་བྲང་པོ་ཏ་ལ་ཐོག་མ་ཐོག་མར་དམར་པོ་རི་ལ། རྒྱལ་པོ་བོད་རྒྱལ་28ཐོ་ཐོ་ཉེ་རི་བཙན་སྐབས་ལ། མཚམས་ཁང་ཆུང་ཆུང་ཞིག་ད་དམར་པོ་རི་ལ་བཞེངས་ཡོད་པ་དེ་དུས་རྒྱལ་པོ་མཚམས་རྒྱག་ས་ཡིན་པ་དང་། དེ་ནས་བོད་རྒྱལ་32གནམ་རི་སྲོང་བཙན་ཡར་ཀླུང་ནས་སྐྱིད་གཤོངས་ལ་ཕེབས་ཙང་། དེ་ནས་628ལོ་ལ་འདུག་དེ་ནས་གནམ་རི་སྲོང་བཙན་བཀྲོངས་པའི་རྗེས་ལ་རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་པོ་བྱས་པ་དང་ལོ་15ནས། དེ་ནས་ད་མལ་གྲོ་གུང་དཀར་རྒྱ་མ་ཤང་བྱམས་པ་སྨན་ཆུ་གླིང་ཁ་ན་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་འཁྲུངས་པ་ནས་ཐོག་མར་ལྷ་སར་ཕེབས་ནས་ཕོ་བྲང་བཞེངས་པ་དེ་ནི་ཉང་ར་ནང་ལ་ཕ་བང་ཁ། འོ་ད་འདི་ནི་ཐོག་སོ་དགུ་ཡོད་པའི་ཕོ་བྲང་ཞིག་བཞེངས་པ་རེད། དེ་སྔས་མ་ཐོག་མ་ཐོག་མ། དེ་ནས་བོད་རྒྱལ་སྲོང་བཙན་སྒམ་པོ་གི་སྟོབས་འབྱོར་དམག་ཤུགས་སྙན་གྲགས་བཅས་ཆེ་རུ་ཆེ་རུ་ཡོང་དུས་ཙང་ཕོ་བྲང་ཡང་ཆེ་བ་ཞིག་བཞེངས་དགོས་ཙང་དམར་པོ་རི་ལ་ཕོ་བྲང་པོ་ཏ་ལ་བཞེངས་པའི་བསམ་བློ་དེ་འཁོར་བ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གིས་དམར་པོ་རི་དེ་631ལོ་ལ་ད་ཕོ་བྲང་པོ་ཏ་ལ་བཞེངས་པ་ཡིན། དེ་ནས་ཐོག་མ་ཐོག་མ། དེ་དུས་ཐོག་མར་ཐོག་མར་བཞེངས་པའི་ལྡེབས་རིས་དེ་ནི་ད་ལྟ་ང་ཚོ་གཙུག་ལག་ཁང་ནང་མཐོང་རྒྱུ་ཡོད་པ་བཅས་ཡིན། དེ་ནས་ད་ཕོ་བྲང་པོ་ཏ་ལ་མིང་གཞན་ལ་རི་བོ་གྲུ་འཛིན། རྒྱ་གར་གྱི་ཐོག་ལ་བྷ་དོ་ལ་རྒྱ་ཅེས་མིང་ཡིན་པ་དང་། ཨ་ནི་བྷ་དོ་ལ་རྒྱ་ཟེར་ན་རྒྱ་གར་གྱི་སྐད་ཡིན་པ། ད་འདིའི་ནང་དོན་ལ་ནི་སྤྱན་རས་གཟིགས་ལྷ་ལྡན་ཞིང་ཁམས་ཡིན་པ་ཡིན་ཙང་། ཨ་ནི་ད་བོད་རྒྱལ་སྲོང་བཙན་སྒམ་པོ་གི་པོ་ཏ་ལ་ཟེར་མིང་འདི་འདྲ་ཐོགས་འདུག་ལ། ཕོ་བྲང་པོ་ཏ་ལ་གི་མིང་དེ། ཕོ་བྲང་པོ་ཏ་ལ་གི་དགོན་ཆེན་མང་པོ་ཞིག་ནང་ནས་ད་དེ་རྒྱ་མོས་ཆེད་དུ་བཞེངས་པ་ཡིན་ཟེར་མཁན་འདི་དགོན་ཆེན་འདི་ནི་རྒྱ་མོ་ཞིག་གིས་བྲིས་འདུག་དེ་ནས་ད་འདི་ནས་ད་རྒྱ་མི་མང་ཆེ་གི་ངོས་འཛིན་ཞིག་ད་དེ་རྒྱ་མོས་ཆེད་དུ་བཞེངས་པ་ཡིན། རྒྱ་བཟའ་དཀོན་མཆོག་ཆེད་དུ་བཞེངས་པ་ཡིན་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་ང་ཚོ་བོད་ཀྱི་མཁས་པ་དང་ལོ་རྒྱུས་བཤད་མཁན་གྱི་ཚང་མ་ལ་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་འོ་ཤིང་དཀོན་མཆོག་གི་བོད་ལ་ཕེབས་པའི་དུས་ཚོད་དངོས་གནས་དེ་ནི་641ལོ་ཡིན་པ་དང་། དམ་པ་ཚང་མས་ངོས་འཛིན་བྱེད་པ་དེ་ནི་ད་ཕོ་བྲང་པོ་ཏ་ལ་ནི་631ནས་བཞེངས་པའི་ད་ཁོ་གཉིས་འབྲེལ་བ་སྤུ་ཙམ་ཡང་མེད་པ་འདི་འདྲ་ཟེར་རེད། ད་དེ་རིང་འདི་ཙམ་ཡིན། ཁྱེད་རྣམ་པ་བཀའ་དྲིན་ཆེ།